Gaga family. Hi Gaga family, ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་རིང་ང་birthday་རེད་ད། ང་ལོ་6་ཟིན་རེད། ཨ་ནི་ང་པོ་ཀི་མོན། Family ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་གོ་མ་རེད། དེ་རིང་བླུག་རྒྱུར། ངས་དེ་རིང་རང་བརྙན་ཐུང་ཕྱི་ལུ་ཡི་ར། དེང་སང་གི་སྐྱེས་སྐར་ལ་ང་ཚོ་ཉོ་ཆ་རྒྱག་ག་འགྲོ་ཡ་ད་ཅི་ཅིག་གྲ་སྒྲིག་བྱས་བྱས་ར། འོ་དེ་བརྙན་ཐུང་ཐུང་ཐུང་ཕྱི་ལུ་ཡི་ར། ད་དེ་རིང་གི་བརྙན་ཐུང་འདི་ནི་དེང་སང་གི་སྐྱེས་སྐར་གྱི་བརྙན་ཐུང་ཆགས་ཀྱི་རེད། འདི་ཕྱི་ནས་ང་ཚོ་ད་ཚང་མ་ready་ཡིན། གྲ་སྒྲིག་ཡིན་ར། ད་ང་ཚོ་ཁོ་གི་རོགས་པ་ཚོ་ལས་སྒུག་བསྡད་ཡོད། ད་ཆུ་ཕྱེད་ཀ་ཙམ་འདུག་འདུག་ཨ། ཆུ་ཕྱེད་ཀ་ཙམ་འདུག་ད་ཁོ་ད་འུ་ཐུག་ཤག་ཡོད། ལས་བྱེད་མི་འདུག་འདི་ལབ་བསྡད་འདུག་ཡོད། ཡིན་ན་ད་ང་ཚོ་ལས་སྒོ་བྱུང་། དུས་ཚོད་ལྷོད་ལྷོད་རུ་ཆགས་སོང་ར། ཨ་ནི་གྲ་སྒྲིག་བྱེད་ཚོ་ཚང་མ་ལྷོད་ལྷོད་ཆགས་སོང་། བྲེལ་བ་ཚ་ཁ་ཚ་གི་ཅེས་ཆགས་མ་སོང་། སོ་ཡ་ད་དེ་རིང་གི་བརྙན་ཐུང་འདི་དེང་སང་གི་ག་རེ་སྐྱེས་སྐར་གྱི་vlog་རེད། ཚང་མ་ལོ་མུ་མཐུད་གཟིགས་བསྡད་རོགས་གནང་། ད་འདི་part་གཉིས་པ་འདྲ་བོ་ཆགས་ཀྱི་རེད། དང་པོ་འདི་part་དང་པོ་རེད་བ། སོ་ཡ་ཨ་ནི་ཡོང་གི་རེད་ར། དེང་སང་། You wanna say something? No. ཐང་ཆད་སོང་རོགས་པ་གུ་གུ་གཉིས། Yeah. སྐྲ་སྙིང་རྗེ་མོ་ཞིག་ད་ག་འདྲ་བཟོ་སྐྲ། འདི་ར། ཡ་ཐེ། ཡ་ད་ལྟ་ག་ག་གི་ཁ་ལག་ཚོ་ཚང་མ་བཟོས་ཆོག་ཆོག་བཞིན་གྲ་སྒྲིག་བཞིན་བཞག་སོང་། ཨ་ནི་ང་ཁོ་གཟུགས་པོ་བཀྲུས་ཡིན་འདྲ་ཅིག་གྲ་སྒྲིག་བྱེད་དེ་ཡིན་པ། So now we are done. ཨ་ནི་ད་ལོ་ང་ཚོ་ཁོ་ག་ཅིག་སྐྱེས་སྐར་ཆུང་ཆུང་ཞིག་བཏང་ཡ་ཡིན་པ། ཁོ་རང་གི་འཛིན་གྲྭ་གཅིག་པ་ཚང་མ་ཕྲུ་གུ་མཉམ་དུ་ལ། སོ་ཡ་ད་ང་ཚོ་ཁོ་ཁ་ལག་ཟ་བསྡད་རེད། ཨ་ནི་ང་ཡི་ད་ཇ་རོ་ཞིག་ཀོ་ཧྥི་རོ་ཞིག་གཏོང་གི་ཡིན་ར། ཞོགས་ཀས་ཅི་ག་མེད་ཅི་ག་མེད། ཆུ་11་ཟིན་འགྲོ་འདུག་ཡ་ཨ་ནི་ད་ཁ་ལག་འདི་ཚང་མ་ready་བཟོས་ཆོག་ཆོག་བཞིན་བཞག་བཞག་ར། སོ་ལམ་སང་རེད་ར། ཕྲུ་གུ་གཅིག་པུ་ར། ཞེ་དྲག་གལ་བྲེལ་ལ་མི་འདུག་ར། ཨ་ནི་ཡ་ཨ་ནི་ཅི་ཡོང་། ཨ་མ་དང་ང་གཟུགས་པོ་བཀྲུས་ས་ཡིན་པས། ཨ་ནི་ང་བུར་སག་ས་ནི་ང་unboxing་བྱེད་དགོས་ལོ། ང་རྗེས་ལ་སྟོན་དགོས་ལོ། Bye. Birthday boy ཁ་ལག་ཟ་བསྡད་ཤག་ཆུ་11་ཟིན་ཚར་ཤག་Look at that. ད་ང་ཚོ་གྲ་སྒྲིག་ད་ལྟ་འདི་ག་བྱེད་ར། ད་ལྟ་དུས་ཚོད་ལ་ལྟ། ཨ་ནི་འདི། ཨ་ནི་ཁོ་རང་བསྡད་ས་བྱས། ཨ་ནི་འདི་ནས་མ། ཊེ་བལ་ཁ་ལ་ཚང་མ་happy birthday་ལབ་ནས་བཞག་བཞག་ཡོད་རེད། ཨ་འདྲ་བྱས། ད་ད་ལྟ་དེ་ལ་འདི་ལི་གྱུར་གར་ས་ཆུ། སི་རབ། ཕྲུ་གུ་གི་ཇུས། ཨ་ནི་ཀེག་ཨ་ནི་ཀབ། ཨ་ནི་ད་རུང་ཤིང་ཏོག་ཁ་ཤས་ཤིག་གཏུབ་པ་ཡོད་ར། ད་གཏུབ་མེད་ཁ་ཅིག་ད་སྔ་པོ་འདུག་ཨ། འདི་བྱིན་ད་ལྟ་གཏུབ་བྱས་ན་ཡང་ཤིང་ཏོག་ཚང་མ་གཅིག་ཆགས་འགྲོ་ར། འོ་འདི་བྱིན་ནས་ད་ཁོ་ཁ་ལག་ཟ་འདོད་རེད། ག་ག་ང་དེང་སང་ང་300་གཟུགས་པོ་བཀྲུས་ཚར། Fresh fresh་ར་མ། འདི་རེད། ད་ཁོ་སྐྱེས་སྐར་དེ་བཏང་ཡ་རེད་དེ་རིང་། ར། ཁོ་ ཁོ་ད་ཡ་སྙིང་རྗེ་ཞོགས་ཀས་ནས་ཁོ་རང་སྤུ་གུ་ག་དུས་སླེབས་རེད་སྤུ་གུ་དེ་ཚོ་ག་དུས་སླེབས་རེད་ལ་དེ་སྙིང་རྗེ། Yeah, look the Pikachu. ཆུ་ཚོད་གྲངས་ཀ་རྒྱག་བསྡད་འདུག་ཨ་འདྲ་རེད་ནི་ཁོ་ག་ཅི་ད་ལོ་ཐིམ་འདི་པི་ཀ་ཆུ་རེད། Last time ཁོ་ག་ཅི་ཐིམ་འདི་པི་ལ་ནེཊ་རེད། Yeah. སྤུ་གུ་ལས་དེ་ལོ་ལོ་ལྗིད་པོ་རྒྱག་འགྲོ་འདུག་ཨ་ཅོ་ཡིས་དེ་ཚོ། ཨ་ནི་འོ་ཅི་དེ་འདའ་མ་འོ་ཅི་ཁོ། Pokemon. Pokemon པི་ཀ་ཆུ་ཁྱེར་ཁོ་ཨི་ཝི་ཁྱེར་ཨི་ཝི་ར། So yeah. ཨ་འདྲ་རེད་ནི་སྤུ་གུ་ཚོ་དོན་སླེབས་དུས་གོ་སོ་རྗེས་ལ་གྲ་སྒྲིག་ཕུལ་ཚང་མ་ཚར་ར་རེ་ཌི་ཆགས་དུས་ངས་སྟོན་གི་སྟོན་གི་བྱེད་གོ། ཀེག་ལེན་ག་འགྲོ་རེད། ད་ལྟ་ང་ཀེག་ལེན་ལེན་པ། ཡ་ཀེག་གཏོང་། Here we go. Happy sixth birthday. Pokemon. Pokemon. Pokemon, Pokemon. Pokemon ball. ཀེག་ད་དེ་སང་དེ་དེ་སང་ཤོག་དེ་སང་ཤོག་ད་ཤོག་ཀེག་ད་ཤོག Wow. དགའ་སེ། དགའ་སེ་མ། ཨོ། པོ་ཀེ་མོན་དགའ་ཡ། ཨོ་ཏུ་དེ་ད་ང་ཚོ་ཌེ་ཀོ་རེ་ཤན་ཚང་མ་ཚར་སོང་། ད་མི་སྤུ་གུ་ཚོ་སླེབས་ལ་ཆུ་ཆེ་ག་སི་འདུག་ང་ཚོ་ཤིང་ཏོག་གཏུབ་ནས་ཞལ་གཅིག་པུ་ཤ་དེ་ཡོད་ཌེ་ཀོ་རེ་ཤན་ད། ད་མང་པོ་མཐོང་ས་ཁྱེད་ཚོ་ད་ག་རང་རང་། ཨ་ནི་ཁོ་རང་དོགས་སློང་ཁྱེད་ཚ་རེད་ཨ་ཅི་ཤ་ཚ་ལ་མ། ཨ་དེ་སང་དེ་དེ་རེད། ར་མ་ཚ་རེད། ཡ། ཡ་འདི་གྱོན་གི། ཡ། ཁོ་རང་གཉིས་རོགས་པ་གཉིས་ལས་ད་ད། Der heißt Olli. Wirklich? སབ་ཆེ་དེ་ཞིག་རེད། ཁོ་ཅོ་རང་དེ་ཞིག་ད་ཁོ་ཚོ་ཁ་ལག་ཟ་བསྡད་ཤག་ང་ཚོ་ཁ་ལག་ཟ་ནི་མཇལ་ཁ་བཏང་ཡིན། ཁ་ལག་ཟ་བསྡད་ཤག་ད་ཁོ་རོགས་པ་དེ་ཁོ་ད་ག་ད་ཆུ་དེ་ཤ་མ་བི་ཛི་རེད། སྐྱིད་དེ། ད་ཁོ་ཚོ་ཁ་ལག་ཟ་བསྡད་ཤག་ད་ལྟ་སྤུ་གུ་ཚང་མ། སྤུ་གུ་ཚང་མ་ད་ལྟ་ཁ་ལག་ཟ་ཚར་སོང་། ད་ང་ཚོ་ད་ལྟ་འདི་བྱས་ཁ་ས། པར་ཊི་བཏང་ཡིན། Say hi. ཡ་ད་ང་ཚོ་པར་ཊི་བཏང་ཡིན། སྤུ་གུ་ཚང་མ་ཁ་ལག་སྤྲད་ཚང་མ་བྱས་ཚར་ཡིན་ར། ཨ་ནི་ད་ང་ཚོ་མི་རྒན་པ་ངའི་གྲོགས་མོ་དང་ངའི་གྲོགས་མོ་ཧས་བྷེན་ཡོད་ར། ང་ཚོ་མི་རྒན་པ་ང་ཚོ་སྤུ་གུ་འདི་ཚོ་པར་ཊི་བཏང་ཚང་མ་ཚར་ར་འགྲོ་ཤེས་རེད་ར། ང་ཕྱེད་ཀ་འགྲོ་ཤེས་རེད། འདི་ཚོ་ང་ཚོ་ཁ་ལག་ཟ་གོ་སེམས་ས། ཟ་ག་ཟིན་ཧོར་རེད། ཁ་ལག་ཟོས་ནས་ཁྱོད་དེ་ཤི། ང་ཚོ་སྤུ་གུ་ཁ་ལག་ཚང་མ་ཚར་མི་རྒན་པ་ཁ་ལག་ཟོས་ཏེ་ཤི། སོ་ད་སྤུ་གུ་ཚང་མ་ཁ་ལག་ཚར་སོང་། ད་ང་ཚོ་པར་ཊི་བཏང་ཡིན། Happy birthday to you. Happy birthday to you. Happy birthday, dear Tensa. Happy birthday. Zum Geburtstag viel Glück. Zum Geburtstag viel Glück. Zum Geburtstag, liebe Tensa. Zum Geburtstag viel Glück. བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཚེ་རིང་བསྟན་འཛིན། ཨོ་ཡ། ལྐུག་དེ་ཚོ་ལྐུག་ཏུབ་ཏུབ་བམ། ཆེན་པོ་ཆགས་འདི་རོགས་པ་དགོས་མི་འདུག་སྤུ་གུ་ཚང་མ་དམར་པོ་ལས་འདུག་དམར་པོ། དམར་པོ་ལས་ཚང་མ་དམར་པོ་ལས། ཕ་བེན། ཨ་མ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 ་ཟིང་རེ། ཡ་ད་ཁོ་རང་ཚོ། མཉམ་ཞུགས་ཤིག་འདི་འདི། ད་དེ་ད་ཀེག་ཟ་དེ་ཤི་དེ། པོ་ཀེ་མོན་ཀེག་ད་ག་ག་རང་ཀེག་དེ་པ། ཁྱོད་ཁོ་ཁ་ན་ཏིས་བླུག་པ་པ། དེ་སང་ལ། ད་སྤུངས་ཟ་དེ་ཤི། Hey, you. Hey. Go away. Few moments later. Come, yeah, yeah, bro. Yeah, no more water, yeah, yep, yep. One, two, three, okay. Yes. Very good. Drei. Okay, water, yeah. Mach, mach, fort. One, zwei, three, okay, very good. མི་ཕར་རྒྱུག་One, མི་ཕར་two, three. Okay. Ja, ja, ja. Eins. Schlagen, schlagen. Zwei. Nochmal. Ja. Ja, neben, ja. ཁོ་གཅིག་རེ་སང་དེ། Eins, zwei, eins, zwei, three. Eins, zwei, fertig. Neben, go. Isabel. Eins, zwei, Okay. Aufpassen, aufpassen, bitte. Ja. Oshi. Oh ja. Eins, zwei, drei. Emma, Emma, Mami. Eins, zwei, drei. Schnell, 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 schnell. Mimi, ཡར་ལུག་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 ཁ་ལོ་གོ་དེ་སང་བསྟན་འཛིན་ཕུན་ཚོགས་ལ་ཕར་ལྟ་དུས་ནང་བྱེད། གལ་མ་རེད། འཇར་མན་ཤི་སི་ལ་དང་ཁོ་རང་ཟ་ཡ་ལ་བི་ཛི་ཤ། གྲོགས་པོ་ཧིབ་ཧོབ་རེད་ཤག་ཝའོ། རི་མོ་སྙིང་རྗེ་མོ་བྲིས་ད་ག་ང་འདི་ཨོ་པན་བྱེད་དགོས་པ། Noch nicht. Warte, Dario. Warte. དེ་སང་ཨ་སུ་ལ་ཅི་ཨོ་ཅི་ཐུ་ཅི་ནང་ལ་མ་མ། མི་མི་བྲེལ་ལ་བྲེལ་ལ། ཁ་ཆེ་མ་རེད། ཁ་ཆེ་མ་རེད། ཁ་ཆེ་མ་རེད་མ། འདི་ད་དེ་སང་མཉམ་དུ་ལ། དེ་མ། སྙིང་ག་ད་དེ་སྤུ་གུ་འདི་ཕུལ་བར་བར་བཟོ་བྱ་བར་བར། Oh my God. བར་བར་བཟོ། ཁོང་ཚོ་འདྲ་དེ་ཕྱི་ལོ་དེ་ཕྱི་ལོ། Oh my God. Cheers. ད་དེ་ཚར་སོང་། ད་ཕ་མ་ལི་རེ་ཅམ་པ་རེ་བཏང་བྱ་ཡིན། ཨོ་ད་མ་བྱེད་འགྱུར་ཤ་མ་བྱེད་དེ་ནི་དེ་ལས་ག་ཅི་ར། མ་བྱེད་སྡུག་ཅག་ཨ་ཡེ་ཆོ་འཛིན་ཚོ། མ་བྱེད་འགྱུར་བ་འགྲོ་ཚོ་ཞིག་མ་བྱེད་ངུ། ཅི་རི་མ་ལགས་ལ་ཅི་རི་མ་ཚང་མ་ཟ་དེ་ཤ་ཁྱོད་ད་དེ་ཤ་ཅི་རི་མ་ཁྱོད་ད་དེ་ཤ། སྙིང་རྗེ་ལ། ཡ་ད་ཁོང་ཚོ་ཏིས་ལྟད་མོ་ལྟ་ཅི་འདུག་དེ། ཕག་ཚ་ཞིག་རྒྱས་ཕག་ཚ་ཞིག་རྒྱས་ད་ཐང་ཆད་སོང་། ད་པི་ཀ་ཆུ་ད་དེ་ཤི་ཁོང་ཚོ། ཡུ་མི། ཡ། ཆུ་དེ་ཡོད་ད་ཨོ་ཀེ། ཆུ་བཏུང་ཆོག་ཨོ་ཀེ། སྙིང་པོ་ཡག་པོ་བྱིན་ཤག་ད་ང་ཚོ་ཧ་ལ་སའི་ཤི་ནི་ཁ་ལ་ར་སྟ། སྤུ་གུ་མང་པོ་ཡོད་ར་ག་ལ་ཧག་པོ་འདུག་ཨ། ཟང་ཟིང་ཧོར་ཆ་སྟ་སོ་སོ་ད་མགོ་ན་ཡོད་སོ་ཡིན་ཅེ། ང་ཚོ་ད་ནོར་མལ། ད་དགོང་དག་ཧ་ལ་ཟ་ཡིན་བར་ཌེ་ཚར་སོང་སྙིང་རྗེ། ཟང་ཟིང་ཧོར་ཆགས། ངའི་གྲོགས་མོ་མཛེས་ཤོས་དེ། ངའི་ནང་། ཨ་ཕ་ཨ་ཕ་ཡེ་བི་ཆགས་དེ་རིང་སྙིང་རྗེ། ཆེ། ཐུགས་རྗེ་གནང་མ་ཆེན་ལགས། ཚེ་རིང་ཚེ་རིང་། ཚེ་རིང་ཚེ་རིང་ཅོག་ཅོག་ཨ་མ་ཁོ་རང་གི་ཁོ་རང་གི། ཚེ་རིང་དགའ་ཤོག་ཚེ་རིང་། དགའ་ཤོག་དགའ་ཤོག་དགའ་ཤོག་འདི་བུ་མོ་འདི་དགའ་ཤོག་ཁོ་ཚོ་གསུམ་ལྟ་ཁོ་ཚོ་གསུམ་ལྟ། སྙིང་རྗེ་སྙིང་རྗེ་འདུག་འཆམ་པ་བྱེད་སུམ་བརྒྱ་འདུག་ཁོ་རང་གཉིས་དང་ཁོ་རང་གཉིས། ཅི་ཅི་ཚུལ་མར་སྙིང་རྗེ། ཨ་ནི་ཚང་མ་ལོ་དེ་རིང་ང་ཚོ་ཁོ་བསྟན་འཛིན་དཔལ་བཟང་གི་སྐྱེས་སྐར་དེ་གང་ཐུབ་ཐུབ་བཏང་ཡོད་ར། དེ་རིང་ཉི་མ་25་བི་ཇི་ཆགས་སོང་། ཁ་ལག་ཡར་མར་བཟོ། ཨ་ནི་སྤུ་གུ་ཚོ་ཡར་མར་ཧེན་ཌལ་བྱས། ཨ་ནི་དེ་བྱས་ནས་ཨ་ནི་བརྙན་ཐུང་འདི་ཁ་ལོར་ད་དེ་ཁོ་གི་སྐྱེས་སྐར་དེ་གང་ལ་གང་འཚམ་ང་ཚོ་བཏང་ཡིན་ད་ར། ཨ་ནི་ཡར་མར་ཨ་རུ་བ་རོགས་པ་བྱས་ཚང་མ་ཚང་མ་བྱས་ནས་ཡག་པོ་བཏང་ཡིན་ཏེ། ཨ་ནི་ཚང་མ་ཡག་པོ་བྱུང་སོང་། ཨ་ནི་ཨན་བོག་སིང་གི་བི་ཌི་ཡོ་དེ་སང་ཉིན་སླེབས་ཀྱི་རེད་ར། དེ་བྱས་ནས་ང་ཚོ་དེ་རིང་ད་རང་མཚམས་བཞག་གི་ར། དེ་ནས་ཨན་བོག་སིང་ན་ཚང་མ་བྱས་ན་ཨ་ནི་དཔེ་རིང་པོ་ཆགས་འདུག་བརྙན་ཐུང་འདི་ར། དེ་བྱས་ནས་ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་རང་མཚམས་བཞག་གི་ཡིན། ཚང་མ་ལ་ཡིན་མིན་ཅིག་སྐྱབས་བཅོལ་གནང་རོགས་བྱེད་ཞུ་ཡ་ཡིན་ར། ཚང་མ་ལ་ཨ་ནི་ཡིན་མིན་ཅིག་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན་ར། ཚང་མ་ལ་རྗེས་མ་བརྙན་ཐུང་མཇལ་དགོས། བའི་བའི། འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི།